ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ཟེར་ན། ཁར་ཟ་གི་ཡོད་ཀྱོ། རྒྱ་ཏོ་ཟ་གི་ཡོད། བེ་བི་མེག་སི་བཀྲ་ཤིས་བདེ་ལེགས་ལ། དེ་རིང་ང་ཚོ་ནའིཊ་རུ་ཊིན་བྱེད་དགོས་བསམ་སོང་ཁྱོད་ཚོ་ལ། ཁོ་གཉིས་ཆུ་ཚོད་ག་ཚོད་ག་ཚོད་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་འདི་ལབ་དགོས་བསམ་སོང་། ཨ་ནི་ངས་དང་པོ་ལབ་བཞག་འོ་ར་ཚང་མ། ཨ་ནི་གཞུག་ལ་ཨ་ནི་ཁྱོད་ཚོ་ལ་སྟོན་དགོས། ང་ཚོ་ག་འདྲས་བྱེད་དགོས་མེད། ཆུ་ཚོད་4་དང་ཕྱེད་ཀ་ལ་འདི་ག་རེ་ཟ་བསོད་ནམས་སློབ་གྲྭ་ཚར་འོ་ར། བསོད་ནམས་ལེན་ནང་ལ་སླེབས། ཨ་ནི་མོ་མང་ཆེ་བ་རྟག་པར་ནང་ལ་སླེབས་པ་ད་མོ་གཟུགས་པོ་བཀྲུ་དགོས་རེད། ཨ་ནི་ཁོ་གཉིས་གཉིས་ཆ་གཟུགས་པོ་བཀྲུ། ཨ་ནི་ཆུ་ཚོད་5་པ་5་དང་ཕྱེད་ཀ། 5་པ་5་དང་ཕྱེད་ཀ་བར་དུ་ཁོ་གཉིས་ལྷོད་ལྷོད་ལས་རྩེད་མོ་འདྲ་བོ་རྩེ་འདྲ་བྱེད། ཨ་ནི་ཆུ་ཚོད་6་པ་ལ་ངས་ཁ་ལག་བཟོ་ཡ་འགོ་བཙུགས་ཡོད། ཨ་ནི་ཆུ་ཚོད་6་པ་ཁ་ལག་བཟོ་ཡ་འགོ་བཙུགས་དུས་སྐབས་སུ་ཁོ་གཉིས་དེ་ག་རེ་ཟ་ཀར་ཊུན་འདྲ་བོ་སྤུ་གུ་ཅིག་ལྟ་ཡ། ཧྥ་རེན་ཆི་སྐད་ཤེས་ཡ་འདྲ་བོ་ཨེ་འདྲ་འདྲ་བོ་འདུག་འོ་འདི་སྟོན་གྱི་ཡོད་ཁོ་གཉིས་ལ། དེང་སང་སློབ་གྲྭ་འགྲོ་གོ་ར། ཨ་ནི་མོ་སློབ་གྲྭ་ལ་གར་ཕྱིན་ཡིན་ལབ་ན་ནི། ཁ་ལོར་ད་ལན་རྒྱག་ཡ་འདྲ་བོ་བྱས་ནི་ཕ་ཆུ་ལོ་སློབ་གྲྭ་ལ་བསྡད་དུས་མི་སྐད་ཆ་བཤད་དུས་སྐབས་སུ་མགོ་ཚོས་ཡ་འདྲ་བོ་ཞིག་ཨེ་འདྲ་འདྲ་བོ་ཞིག་གོ་འདུག་དེ་མ་གཞི་ཁ་ལོར་དེ་སོ་སོ་ཕ་མ་ཡིན་ནའི་སྐད་ཆ་དྲིས་ཨེ་འདྲ་བྱས་ནི་ལན་འདྲ་བོ་མ་སྤྲད་ཨེ་འདྲ་བྱས་ན་དེ་སེམས་ཁྲལ་འདྲ་བོ་སླེབས་འདུག་ཨ་ནི་འོ་འདི་བྱས་ཙང་ཁོ་གཉིས་ལ་ལྟད་མོ་མང་ཆེ་བ་ཚང་མ་ཧྥ་རེན་ཆི་སྒང་ལ་བཞག་གི་ཡོད། མང་ཆེ་བ་ཡུ་ཊུབ་ལ་བསྟན་གྱི་ཡོད། ཡུ་ཊུབ་ལ་དེ་Monde des Petits ཨ་ནི་ཏི་ཏུ་ནི་ལབ་ཡ་འདྲ་བོ་དང་། ཨ་ནི་མཚམས་མཚམས་Dora l'Exploratrice, Dora the Explorer ལབ་ཀྱི་འདུག་ང་ཚོ་དབྱིན་ཇི་ནས་ཉི་མ་ཉི་མ་ག་ཅིག་འོ་ཨེ་འདྲ་འདྲ་བོ་ཞིག་སྟོན་གྱི་ཡོད་མོ་ལ། ཁོ་གཉིས་གཉིས་ཆ་ལ་མ་གཞི་ནས་ཁོ་གཉིས་གཉིས་ཆ་ཨེ་འདྲ་འདྲ་བོ་ལྟ་ཡ་དགའ་བོ་ཡོད་རེད། ཨ་ནི་མཚམས་མཚམས་དེ་ག་རེ་ཟ་ཌན་སི་འདྲ་བོ་འཁྲབ་ཡ་འདྲ་བོ། ABCD འདྲ་བོ་ལབ་ཡ་འདྲ་བོ་ན་ཁོ་གཉིས་གཉིས་ཆ་ལབ་བསྡད་ཀྱི་རེད་དེ། ད་ག་ཕྱིན་ད་སྐྲ་དེ། ཨ་ནི་མོ་དེ་རིང་སློབ་གྲྭ་ལ་དེ་ག་རེ་ཟ་དེ་ཨེ་འདྲ་འདྲ་བོ་ཞིག་བྲིས་ཤག་དེ། ཆ་དེ་དང་ཆ་དེ་གི་ཅིག་བུ་འོས་ནས་ལག་པ་ཨེ་འདྲ་འདྲ་བོ་ཞིག་བྲིས་ཤག་ཨོ་ཁོང་ཚོ་མན་ཌེ་རྟག་པར་ནི་ཁོང་ཚོ་དཔེ་ལའི་བྲེ་རི་ལ་འགྲོ་བྱས་ནི་དེབ་འདྲ་བོ་ཅིག་ཅུས་བྱེད་ཅིག་ཁྱེར་སླེབས་འདུག་ཁ་སང་མན་ཌེ་ལ་མོ་དེབ་དེ་སིན་ཌེ་རེ་ལ་བ་ཅིག་དེབ་ཅིག་ཅུས་བྱས་ཤག་འདུག་དེ་སྔོན་ལ་ཡི་དེ་ག་རེ་ཟ་དེབ་གཞན་པ་ཨེ་འདྲ་ཅུས་བྱས་ཤག་འདུག་དེ་སྔོན་ལ་ག་རེ་འདུག་དང་པོ་དང་པོ་དེ་ཨེ་ལེ་ཕེན་ཊི་ཨེ་འདྲ་སྐོར་ལ་རེད་ཤག་འདུག་ཨ་ནི་དེ་གཞུག་ལ་གཉིས་པ་དེ་ག་རེ་ཟ་པི་རིན་སེ་སི་ཅིག་གི་མེ་ཇིག་སྟོན་གྱི་ཡོད་རྒྱུ་འདྲ་བོ་ཞིག་རེད་ཤག་ད་ལྟ་དེ་ཡང་སིན་ཌེ་རེ་ལ་འདྲ་བོ་ཅིག་བདམས་ཤག་འདུག་མོ་ཡི། ཇོ་ལགས་དེ་ཨེ་འདྲ་འདྲ་བོ་ཅིག་བུ་ལ་ནི་ཁྱེར་སླེབས་འདུག་ཁོང་ཚོ་དེ་མིང་བྲིས་ཤག་འདུག་མོ་ཅིག་བསོད་ནམས་རོ་སི་ལ་ནི། འོ་འདི་བུ་ལ་ནི་ཁོང་ཚོ་ལ་ཨེ་འདྲ་འདྲ་བོ་ཅིག་བྲིས་ཀྱི་འདུག་དེབ། དེ་ད་ཁོ་གཉིས། དེ་རིང་པཱ་ལགས་ཡོད་ར་ཡང་རྩེད་མོ་རྩེ་བསྡད་དེ་ཤི་ད་ཁོ་གཉིས་དེ་རིང་ལྟད་མོ་ལྟ་གི་མེད་ལབ་ཡོད། ད་དུང་ཟ་ཚར་མི་འདུག་མ། ག་རེ་བྱེད་ཀྱི་ཡོད་ཁྱོད་གཉིས། རྩེད་མོ་རྩེ་གི་ཡོད། ག་ལེ་ག་ལེ་རྩེད་མོ་རྩེ་ཨ། ཀུ་ཀུ། ད་ཁྱོད་གཉིས་ཟ་ཚར་སོང་། ད་ཁོ་གཉིས་པ་པ་མཉམ་དུ་རྩེད་མོ་རྩེ་བར་འགྲོ་ཡ་རེད་ཤག་པ་པ་མཉམ་དུ་རྩེད་མོ་རྩེ་ཨ་ནི་ཨ་མ་འོ་མ་བཟོ། ཨོ་ཀེ། འོ་མ་བཟོ་བྱས་ཁྱེར་སླེབས་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་པ་ལ་ཨ་ད་ཞུ་ཡི་ཞུ་ཡི་རེད་ད་ད་ཁོ། ང་པི་རེག་ནེན་ཊི་ར་འོང་དེ་བྱས་ཙང་མཉམ་དུ་རྩེད་མོ་རྩེ་ཐུབ་འོ་མ་ར་ཁོ་གཉིས་མཉམ་པོ། པ་པ་ལ་ཨ་ད་ཉིན་བྱེད་པ་པ་ཞུ་ཡི་ཞུ་ཡི་རེད་ད། ཨ་ནི་ཁྱེད་ཚོ་ག་ལེ་ལ་གང་རྒྱུ་ཨ་ནི་ངས་འོ་མ་ཁྱེར་སླེབས་བ། ཀེམ་ར་ཁྱོད་ཀྱི་ཡིན་པས། ངས་བེ་བི་མེག་སི་ལ་རོགས་པ་བྱེད། ངས་ཁྱོད་ཚོ་གང་ལ་སྐྱེལ་རོགས་བྱོས། བེ་བི་མེག་སི། ཨོ། ཨེ་ཏི་ཅི་མ་ཡིན། པ་ཏེ། ད་ཨེ་འདྲ་ཆེན་པོ་ཆགས་ཚར། ཉི་མ་ལྐོག་ལྐོག་ལྐོག་ཅིག་འགྲོ་བར་ད་གོམ་པ་རྒྱན་ཛ། ངའི་རྒན་པ་ན་ཞིག་ཨོ་ཁྱོད་མ་སུ་ཅིག་ཁྱི་ཤ། ངའི་བུ་ཆེན་པོ་ཤུ་ཆ་ཤི་ད། དེ་སྐུ་གུ་དེ་རྒྱ། ད་ང་ཁོ་གཉིས་མཉམ་པོ་རྩེད་མོ་རྩེ་ཡ་ཞིག་ད་རག་མི་འདུག་ད། ད་ཀེམ་ར་དེ་ལ་ཤ་ཤ་རོ། ཨ་ཏོང་སེ་ན་ཨ་ཏོང་ཏི་སྐུ་ད། ཉ། ཤ་ང་ཐོ་དེ་རྩེད་མོ་རྩེ་བ་ཡ། ཤོ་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 སོ་ན། སོ་ན། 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 ཤོ། ཨོ། ཨོ། ན། ད་འགྲིག་ད་བེ་བི་འགྲིག་བེ་བི་ཨ་ཡུ་ཆེ་སོང་། ད། ད་ལ་སི་ལ་སི་ད་སོ་ན། ཨོ་ཀེ། སི་ནེ་ཕེ་ལ་ལོང་ལང་དེ་ཤི། ཁོ་གཉིས་རྩེད་མོ་ག་རེ་འདུག་སྟོན་ག་ངས་ཁྱེད་ཚོ། དེ་ཁོ་གཉིས་དེ་ཆི། བེ་བི་མེག་སི་མོ་ཊ། མོ་ཊ་ཆེན་པོ་ཞིག། འགྲོ་མ་སོ། No? So, baby Max. Daddy འོ་མ་སོ་ད། Daddy འོ་མ་ཁྱེར་ཤོག་གོ། ཡ་ཤོག། ཨ་ཅེ་ཨོ་མོ་མེག་སི། ཐུགས་རྗེ་གནང་། ད་ཟེར་ན། མེག་སི། ཉམ་ཉམ། ཉམ་ཉམ་མི་འདུག་ཉམ་ཉམ་མི་འདུག་ཉམ་ཉམ་ཁྱེར་ཤོག། ཨའི་ད་ད་ད་ཁོ་ཉམ་ཉམ་སྤྲོ་སུ་འདུག། ཨ་མ་ཡ་ལ། ཨ་ལ། སི་ཤོ། ཨོ། བེ་བི་མེག་སི་ལ་སྤྲད་མ། ཁོ་གོ་ལུག་ཁྱེར་ལ། ང་བེ་བི་མེག་སི། ཅང་བེ་བི་མེག་སི། དེ་ལ་མ་དེ་དེ་བྱས། མ་དེ་དེ། ཨ་ཅག་ལ་སྤྲད། ཨ་ཅག་གཅིག་གཅིག་ལན་གཅིག་སྤྲད། ད་ང་ཀེམ་ར་ལག་པ་དེ་ཀེམ་ར་དེ་བ་ལ་བཞག་ན་ཚང་མ་ལོ་མཐོང་གི་མི་འདུག་ཨ། ད་ང་ཀེམ་ར་ལག་པ་ཉལ་བསྡད་ན་སྤུ་གུ་མཉམ་པོ་རྩེད་མོ་རྩེ་ཡ་རག་མི་འདུག། Rose. Ah, c'est rose. སོ་ན་རོ་ས། སོ་ན་ཆམ་པ་རྒྱག་འདུག་ཅི་ད། ཨ་ཡུ་སོ་ན་ཨ་ཡུ། ན་ཏུ་ལེ། ན་ཏུ་ལེ་ས། ན་ཏུ་ལེ་ས། Donnez-moi, donnez. Bleu rose. Et jaune aussi. ད་ཁོ་གཉིས་ཆ་ཐང་ཆད། དེ་ཤ། དེ་ལ་ཤ། ཤ་ཤ། བེ་བེ་མེག་ཤ། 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 ཨ་མོ། ཤ་ཐུག་འདི། ཨ་ཅག་ཡ་ཀ་ཏག་ཏག་ཤ། ཡ་མ་མོ། ཝི་འོ་མ་ཁྱེར་ཤོག་མ་མོ། མ་མོ་འོ་མ་ཁྱེར་ལེ་འོ་ལ། ལོ་ལོ་འོ་མ་ཁྱེར་ཤོག་མ་མོ་འོ་མ་ཁྱེར་ལེ། ཨོ་བེ་བེ་མེག་སི། ཨ་ཡོ། ཨོ་ཁྱེར་མ་ཤུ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 ། ཨོ་ཤུ་ཤུ། ཡ་ཤུ་འདི་ཕ་ག་དེ་ག་ཅུ་ཅུ་འོ་མ། མ་མ་ཐོག་འོ་ད་ད། ད་ད་བི་ཌིའོ་དེ་ལ་སིན་གྱི་ར། ཨོ་ད་ལ་སི་ཊི་ཅིག་ཡིན་གྱི་རེད། ཕྲུ་གུ་མ་སྐྱེས་ཡིན་ན། དེ་རྗེས་ལ་ང་ཚོ་བེ་བི་སྐྱེས་ཚར་བའི་གྱུར་ད། ད་ནེག་སི་ཊི་བི་ཌིའོ་བཟོ་དུས་ང་ཚོ་བུ་མོ་ཆུང་ཆུང་མཐོང་གི་རེད་ད། བུ་མོ་ཆུང་ཆུང་ཅིག་ད་ལྟ་ང་གཉིས་ཕྲུ་གུ་མིང་ད་ལྟ་གྲ་སྒྲིག་མ་རེད་ད་ཡང་། ལཱསི་མི་ནིཊ་ལ། ལཱསི་མི་ནིཊ་ལ་མིང་ཅིག་བཏགས་ཡ་རེད་ད། འོ་མ་སྤྲོད་ཟེར་རྒྱུ། འགྲོ་མ་སོང་བ་ཅི་མ་སོང་བཏུང་མ་སོང་། ཤོ་ད་ལོ་མ་སྤྲོད་ཤོ། ད་ནི་ཁོ་འོ་མ་གཏོང་དེ་ཡིན་གཅིག་མིན་གཅིག་དེ་ལྟད་མོ་སྟོན་དགོས་ད། ལྟད་མོ་ཤོ་མ་གཏོང་རོགས་བྱེད་མ་ད་ད། དུ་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 སི། མ་མ་དུ་དུ་ལེ་འོ། མ་མ་དུ་དུ་སྟོན། ཡ། འོ་མ་གཏོང་ཡ། སོ་ན་འོ་མ། དེ་ཤ་ཡིན་པས། སྙིང་རྗེ་ལ་སོ། ཨོ། ད་ཁོ་གཉིས་འོ་མ་གཏོང་ཚར། ག་ལེ་ཤུ་རྒྱ་ཅི་ད་འོ་མ་གཏོང་ཚར། ཨ་སོ་ན་ད་སོ་ག་ཚོད་རེད་དོ་མ་མ། སུ་སྤྲོ་འོང་འདུག་སུ་རྒྱལ་པོ་སུམ་ཚར། དང་པོ་སུ་མ་སྤྲོ་འོང་ན་ངའི་ཕུ་ལ་དེབ་ཅིག་འདེམས་ཆོག་མ་རེད། སུ་ན་ལ་དེབ་ཡོད་ར། སུ་ན་དེབ་ཡོད་ར། སུ་ན་ཤོ་བེ་བེ་མེག་ཤོ། ཡ་དེབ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 ་ཁར་གོ་དེབ་ཁར་གོ། ད་ད་ཁོ་ག་ལམ་སང་ཧ་གོ་ཚར་ལེ་ད་ད། ད་ད་ལམ་སང་ཧ་གོ་ཚར། མ་མ་ཡ་ཀྱ་ཡིན་པ་མ་མ་ཀེ་མ་ར་ཇུ་ད། ཨེ་ཤོ་དེབ་ཁར་གོ་ཡ་ད་ད། དེབ་ཁར་གོ། ཨེ་ཤ་འགྲོ། ང་གཉིས་དེབ་དེ་མ་འགྲོ། ཨ་ཅག་ལ་དེབ་ཡོད་ལ་ཟེར། ང་གཉིས་དེབ་དེ་མ་འགྲོ། ངས་དེབ་མང་པོ་ཞིག་ད་ཡོད་མ་རེད། དེབ་ཁ་ནས་འདི། དེབ་དེ་གོ། དེ་གོ། པ་ས་པ་ས་ལ་ཟེར། པ་ས་པ་ས། དེ་གོ། དེ་གོ། ཆུང་ཆུང་ཞིག་ན། ཅུ་པི། དེ་གོ། ཅུ་པི། དེ་གོ། ཨོ་ཁེ། ད་རྒྱུ། ད་འདི་ལ་ཤ་ཤི་ཕ་ཤ་ཉལ་ས་ནང་ལ་ཤ་ལ། ད་སོ་ན་ལ་ཁྱོད་གཉིས་སུ་སྤྲོ། ཤོ་སོ་ན་སུ་སྤྲོ་ཤོ། ཤོ། ཨ་མ་ཤུགས་ལ་དེབ་ཀློག་ཁྱོད་གཉིས་ལ་ཨོ་ཁེ། དེབ་ཀློག་ལ། ཁྱོད་གཉིས་སུ་སྤྲོ་ཨ་ནི་མ་མོ་དེབ་ཀློག་ཨོ་ཁེ། བེ་བི་མེག་སི་དེབ་བདམས་ཚར། ཁྱོད་རང་སློབ་གྲྭ་ཅིག་དེ་སོང་དུ་ཡོང་འདུག་སོ་ནམ། འོན་ཏེ་དེབ་འདི་ཀློག་ཨོ་ཁེ་མ་མོ་ཡིན་ཀློག་ཤོ། ཉ་བེ་བི་མེག་སི། སི་པོ་བེ་བི་ས། སི་པོ་བེ་བི་བི། ཡ་སི་ན་བེ་བི་ལ་ཁྲི། ན་བེ་བི་ལ་ཁྲི། འདུ་སུ་ག་ལེ་ག་ལེ་ག་ལེ། ཡ་བེ་བི་མེག་སི་མ་ཏ་ཏ། སུ་ན། སུ་ག་འདི་ཏུ་གེ་ཅོ། ཨ་མ། ཡ་སུ་ནམ། སུ་ན། འདི་སུ་ནམ། ག་འདི་གོ་ཅོ། མ་འདི་ཀྲུ་ཡ་ཤེ་ཡོད་ས་འདི། ཡ། ཟེར་ན་འདི། ག་འདྲ་སུ་ཏུ་ཡོད་ཀྱི། ཨོ་ཡ་སུ་ཏུ་སུ་ཏུ་སུ་ཕུར་ཕུར་ད་འདི་ཕུར། ཨོ་ཡ་c'est bien, bravo. ཝ་ཡ་ད་སུ་ཏུ། Papa aussi. Papa aussi སུ་ཏུ། Papa mais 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 mais. Papa grand. ཝ། ཆིན་ཆིན། ཡ་ཡ་ཡ་ཡ། ཆིན་ཆིན་ཆིན་ཆིན། ཡ། Un, deux, trois. ནང་མི་ཨང་ཙ་སུ་ཏུ་དེ་ཨ་མ་ཤི། ཐོ། གང་ཁ། བུ་བུ། དེ་ནི་མ་མོ་ལྟ་ད་མ་མོ་ལ་ཅིག་ལྟ་ད་ཡ། ཨོ་ཡ་ག་འདྲ་སུ་ཏུ་ཡོད་དེ་ད། མ་མོ། མ་མོ་བསྟན་ད་དེ་ལ། ཨོ་ཡ། ཁྱེད་འདི་གློག་འབར་གི་འདུག་ཝ། སུ་ཏུ་གློག་འབར་གི་འདུག་ཝ། ང་ཡ་སུ་ཕུར་ཕུར་ཕུར། ཡ་ཕུར་ཕུར། ལག་པ་བཙུགས་ཏེ་ད་ཁྱེད་གཉིས། ད་ཁོ་གཉིས་སུ་ཏུ་ཚར་བ་ད་མ་མོ་ཐེབས་ལོ། ཨ་ནི་ཁོ་གཉིས་ཉལ་བཞག་ད། སུ་ཏ་སུ་ཏ། སུ་ཏ། ལ་བོང་བུ་ལ། དེ་ལ་འདི་ད། བོང་བུ་ལ། ན་ན་བོང་བུ། ཨོ། ད་འགྲིག་སོང་། བུ་དུག་ལོག་བརྗེ་རྒྱག་ད། ཤོ། ཤོ་ཅི་དུག་ལོག་བརྗེ་རྒྱག་ང་ཚོ་པི་ཇ་མ་གོན། པི་ཇ་མ་གོན་དགོས་ལེ། འདི་པི་ཇ་མ་དེ། ཨ་ཀ། ཨ་ཡོ། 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 ཨ་ཡོ་ཅི་ས་ཨ་མ་ཁོ་མེ་ཨ་མ། ཨ་མ་ཁོ་མེ། ཁོའི་འགྲོ་འདོད། ཁོ་འགྲོ་ཐུབ་རེད་དེ་ད། སུ་ན་སུ་ན། སུ་ན་སུ་ན་ཡ་ལེ་ཆི་ལེ་ཆི་བེ་བེ་ལེ་ཆི། སྐྱེ་མ་སྐྱེ་མ་སྐྱེ་མ། སྐྱེ་བ་མ་རེད། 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 ཡ་བེ་བེ་གོ་ལ་གོ། བེ་བེ་གོ། ཡ་གོ། ཡ་པ། ཡ་པ། སུ་ན། སུ་ན། Tu veux descendre ? Tu veux sauter ? ད་མོ་དེ་ན་ཆུང་རྗེས་ལ་འོར་ད། བེ་བི་མེག་སི་ཐེབས་ཉ་དེ་ཨ། ཨ་ནི་བསོད་ནམས་ཐེབས། ཨོ་ཡ། ད་ང་ཚོ་ཐེབས་ལ་ཡ་དུས་ཚོད་རེད་ད། ཁོ་གཉིས་ཉིན་གུང་རྒྱབ་ལ་ངའི་གཟུགས་པོ་བཀྲུ་ཚར་ཡིན་པ། ཨ་ནི་གདོང་པ། གདོང་པ་དང་ལག་པ་སྣུམ་ཞིག་བྱུག་བསོད་ནམས་པས་སྣུམ་གྱིས་ཤིག་ད་རྒྱུ། སྣུམ་ལ། འདི་གང་སྣུམ་བྱུག་ཨ་ནི་ཁྱོད་ཐེབས་ལོ་ཨོ་ཀེ། སྣུམ་དེ་འོན་ཏེ་འོན་ཏེ་སྤྲོད། བསོད་ནམས་ཁྱོད་རང་བྱུག་གིན་པས་མ་མ་བྱུག་ཨ། ཁྱོད་རང་བྱུག་གིན། ཁྱོད་རང་བྱུག་གིན་པས། ཨ་པ་ཨ། གདོང་པ་བྱུག་འདི་བྱུག་ཐོག་པ་ལ་བྱུག་ཡིན་ཟེར། ང་ད་ཁ་ས་ལ་འཕུར། ཚ་སེ་ཀྱོ། ད་འགྲིག་སོང་། ཨེ་འདྲ་བྱེད། ད་ལག་པ་ཨེ་འདྲ་བྱེད། ཨ་ནི་ཨེ་འདྲ་བྱེད་དེ་ཨེ་འདྲ། ཨོ་ཡ། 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 ཨོ་མ་ཨོ་མ་ཨོ་མ། ད་འགྲིག་སོང་དེ། ཨ་ཅག་ཡི་ཚར་སོང་དེ། གདོང་ཁོ་གདོང་པ་ཁོག་ལས་ཤི་ད་ད། ལག་པ་ལ་ཕུར་ད། ཨོ་ཡ། ཡ་དང་པོ་བེ་བི་དེབ་ཀློག་ག་བསོད་ནམས་དེབ་ཀློག་ག་བསོད་ནམས་དེབ་ཀློག་ཨོ་ཀེ། ཨ་ནི་དང་པོ་ཨ་ཅག་དེབ་ཀློག་ག་སན་དྲི་ཡོང་། Cendrillon, c'est qui ce nom ? C'est une princesse. Il était une fois une jeune fille qui vivait avec sa marâtre et ses deux demi-sœurs. Toutes trois obligeaient la jeune fille. Sœur, regarde, c'est elle. C'est les deux demi-sœurs de Cendrillon. Elle, c'est marâtre. C'est sa belle-mère. Pourtant, jamais elle ne se plaignait, même quand on se moquait d'elle. À la fin de la journée, épuisée, la jeune fille s'asseyait devant la cheminée, dans les cendres. C'est ainsi qu'on lui donna le surnom de Cendrillon. Cendrillon, elle est là. Regarde, elle doit travailler à la maison. Un grand bal allait être organisé au palais royal afin de désigner la jeune fille qui deviendrait la future épouse du prince. བེ་བི་གི་དེབ་དེ་ཀློག་ཨ། ཨ་ཕ་བསོད་ནམས་དེབ་ཀློག་ཨ། ཨོ་ཀེ། Choupi va sur le pot. Choupi, il fait quoi ? Regarde. Il fait pipi, moi. Oui. Choupi s'installe sur le pot et fait pipi. Pipi. Bravo mon Choupi, tu sais faire pipi comme un grand. Tu vas vider ton pot dans les toilettes maintenant. ཨ་དེབ་དེ་སྔོན་མ་བསོད་ནམས་དེ་ཁ་ས་དེ་གཅིན་པ་བཏང་ཡས་དེ་ཁ་ས་པོཊ་སྦུག་ལ་གཅིན་པ་བཏང་ཡས་ཤི་ཏོ། འོ་འདི་ཆེད་དུ་ཉོ་རུ་སྔོན་མ། Choupi porte le pot en faisant bien attention. Oui, Sona, elle fait comme ça aussi. T'as vu, papa, je n'ai... C'est à la maison. Oui, c'est à la maison. T'as vu ? C'est rose. T'as vu, papa, je n'ai rien renversé. Regarde. Choupi vide le pot dans les toilettes. Sona, c'est grand bébé aussi. Sona, il fait pipi. Ça. Oui. Sona, il fait pipi ici maintenant. Ici, c'est pour les bébés. C'est fini maintenant. C'est pour bébé ? Oui. Je peux tirer la chasse d'eau ? Choupi appuie sur le bouton et... Bouton. Il appuie sur le bouton et il y a de l'eau qui sort. Et le pipi s'en va. Pipi est parti. Pipi est parti. Un peu plus tard, papa appelle Choupi pour jouer dans le jardin. Avant de sortir, il demande : « Tu ne veux pas faire pipi dans ton pot ? » Papa, il demande à Choupi. Il demande s'il veut faire pipi, Sonam. Pipi. Choupi s'assoit sur le pot, pas une goutte. Je peux quand même tirer la chasse d'eau, papa ? La prochaine fois que tu feras pipi, mon Choupi. Donc c'est cassé ? Non, c'est pas cassé, Sona. Mais dès qu'il est dans le jardin, Choupi s'écrie. Voilà, c'est fini. Choupi, c'est fini. Choupi. ད་སན་དྲི་ཡོང་། ལགས་འདི་ཀློག་ཨ་ནི་གཞས་བཏང་དགོས་ཨ་བསོད་ནམས། Ok ? Le soir du bal, triste de ne pas pouvoir s'y rendre, Cendrillon regarda ses demi-sœurs partir. Les larmes se mirent à couler sur ses joues quand, tout à coup, la fée marine apparut devant elle. Aimerais-tu aller au bal ? demanda la fée. C'est ainsi que les six lézards devinrent des majordomes. Oui. Quand le cortège princier arriva chez Cendrillon, ses demi-sœurs essayèrent sans tarder la pantoufle. L'une avait les pieds beaucoup trop grands, l'autre avait les pieds beaucoup trop petits. Cendrillon, qui avait assisté à toute la scène, prit alors la parole. S'il vous plaît, laissez-moi essayer, demanda-t-elle. Le page missionné par le prince glissa au pied de Cendrillon. La pantoufle de verre lui alla parfaitement. Baby Max. Prise de remords, sa marâtre et ses demi-sœurs lui demandèrent pardon pour tout le mal qu'elles lui avaient fait. Cendrillon les prit dans ses bras, leur pardonna et leur proposa de l'accompagner jusqu'au palais. Les noces furent célébrées et ils vécurent heureux jusqu'à la fin de leurs jours. Regarde, c'est le prince et Cendrillon. Ils vont vivre ensemble dans le grand château. Voilà, c'est fini. Frère Jacques, frère Jacques, dormez-vous ? Bon, la beauté. Dormez-vous ? Sonnez les matines, sonnez les matines. Ding dong dong, ding dong dong. Frère Jacques, frère Jacques, dormez-vous ? Dormez-vous ? ཁྱོད་གཉིས་ཉལ་གི་རྩེད་མོ་རྩེ་ཨ། ན། ཉལ་ཉལ་བྱེད་ད། Frère Jacques མ་མོ་མཉམ་དུ་བཏང་ད། Frère Jacques, frère Jacques, dormez-vous, dormez-vous, sonnez les matines, ding dong dong, ding dong dong. Frère Jacques, frère Jacques, dormez-vous, dormez-vous, sonnez les matines, ding dong dong, ding dong dong. C'est bien, bravo. ཡ། ད་ལ་གཞས་ཅིག་བཏང་ལ། ཨ་ནི་དེ་འདི་ཀློག་སའོ། ཨོ་ཀེ། ལ་གཞས་ག་བཏང་། Allez coco, les coco, les coco ཅི་ཀློག་མི་འདུག་ཨ་ཕེ་ལ་སེམས་ཕམ་སོང་ན། Allez coco, les coco, les coco. Bateau sur l'eau, la rivière, la rivière, bateau sur l'eau. Tourner et tomber dans l'eau. Bateau sur l'eau, la rivière, la rivière, bateau sur l'eau. Tourner et tomber dans l'eau. Pouf. C'est bien. Bye.